བོད་ཀྱི་བྱང་ཕྱོགས་སུ་གནས་པའི་ར་ཤི་ཡ་དང་དེའི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་བར་སོ་བེད་མཉམ་འབྲེལ་ཁ་འཐོར་རྗེས་རྒྱལ་ཁབ་དེ་གཉིས་ཐ་དད་རང་དབང་ཅན་པ་ཆགས་མ་ཐག་ནས་སོལ་རླངས་ཀྱི་དངུལ་རྩིས་ཐད་འགལ་བའི་གནས་ཚུལ་རབ་དང་རིམ་པ་བྱུང་མྱོང་ཡོད་པ་དང་། ཡང་བསྐྱར་རྒྱལ་ཁབ་དེ་གཉིས་བར་སོལ་རླངས་ཀྱི་དངུལ་རྩིས་ཐད་གྲོས་མ་འགྲིག་པའི་རྐྱེན་གྱིས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ནས་ཡུ་རོབ་ཀྱི་ཡུལ་གྲུ་བཅུ་ཕྲག་ལྷག་ཏུ་སོལ་རླངས་མཁོ་སྤྲོད་ཀྱི་རྒྱུན་ཆད་དེ་དཀའ་ཚེགས་ཆེན་པོ་བྱུང་འདུག། བོད་ཀྱི་བྱང་ཕྱོགས་སུ་གནས་པའི་ར་ཤི་ཡ་ནི་གཏེར་རྡོ་དང་རང་བྱུང་ནུས་ཤུགས་ཀྱི་ཐོན་ཁུངས་ཀྱིས་ཤིན་ཏུ་ནས་ཕྱུག་པ་ཞིག་ཡིན་པ་དང་། རྒྱལ་ཁབ་དེ་ནི་འཇིག་རྟེན་འདིའི་སོལ་རླངས་ཀྱི་རྫས་ཕྱིར་གཏོང་བྱེད་མཁན་ཆེ་ཤོས་ཡིན་པ་རེད་འདུག། ཡུཀ་རེན་ནི་ར་ཤི་ཡ་དང་ཡུ་རོབ་ཀྱི་ཡུལ་གྲུ་ཁག་གི་བར་ལ་ཆགས་ཡོད་སྟབས། ཡུ་རོབ་ཀྱི་ཡུལ་གྲུ་བཅུ་ཕྲག་ལྷག་ཏུ་སོལ་རླངས་ཀྱི་ཡོང་ཁུངས་ར་ཤི་ཡ་ནས་གཙོ་བོ་ཡུཀ་རེན་གྱི་ས་ཁོངས་བརྒྱུད་དེ་སྐྱེལ་གྱི་ཡོད་པ་རེད་འདུག། དེང་ཡུཀ་རེན་དང་ར་ཤི་ཡའི་བར་སོལ་རླངས་ཀྱི་ཚོང་དོན་ཐད་འགལ་བའི་གནས་ལུགས་རྙིང་པ་སྡུག་ཏུ་ཕྱིན་སྟབས། སྤྱི་ཟླ་དང་པོའི་ཕྱི་ཚེས་1་ཉིན་ཐོག་མར་ར་ཤི་ཡས་ཡུཀ་རེན་གྱི་ཡུལ་མིའི་བཀོལ་སྤྱོད་ཆེད་དུ་བཏང་བའི་སོལ་རླངས་ཀྱི་མཁོ་སྤྲོད་ཡུག་བཅད་ཡོད་པ་རེད་འདུག། ཕྱི་ཚེས་7་ཉིན་བལ་གྷེ་རི་ཡ་དང་ཧྥིན་ལན། ཇར་མ་ནི། ཧྥ་རན་སི། ཅེཀ་སྤྱི་མཐུན། ཕོ་ལན་ལ་སོགས་པའི་ཡུ་རོབ་ཀྱི་ཡུལ་གྲུ་ཁག་ཏུ་ཡུཀ་རེན་བརྒྱུད་དེ་ར་ཤི་ཡ་ནས་ཕྱིར་གཏོང་བྱས་པའི་སོལ་རླངས་མཁོ་སྤྲོད་ཀྱི་རྒྱུན་བཅད་ཡོད་པ་རེད་འདུག། ད་ལྟ་ཡུ་རོབ་ཏུ་དགུན་དུས་ཀྱི་གྲང་ངར་གྱིས་མནར་ཞིང་མི་རྣམས་ལ་དྲོད་ལྷག་པར་མཁོ་ཡོད་སྟབས། བལ་གྷེ་རི་ཡ་གཙོ་བོར་གྱུར་པའི་ས་ཁུལ་གང་སར་མི་མང་ལ་དཀའ་ཚེགས་ཆེན་པོ་དང་བཟོ་གྲྭ་འགའ་རེ་ལས་མཚམས་འཇོག་དགོས་པ་དང་། གློག་ཐབ་དང་མེ་ཤིང་མ་འདང་བ་སོགས་ཀྱི་གནས་སྟངས་ཆགས་ཡོད་པ་རེད་འདུག། Ами, газовата криза се отразява на нас как ཌ་ཡ་ན་རི་སི་ཏོ་ཧྥ་ནི་བལ་གྷེ་རི་ཡའི་ཡུལ་མི་ཡིན་པ་དང་། ཁོང་གིས་གསུངས་རྒྱུར། Навън е много студено, опитваме да се отопляваме. ནམ་དུས་ཀྱི་གྲང་ངར་འདིས་སོལ་རླངས་ཀྱི་དཀའ་ངལ་ཡོད་པའི་གནས་ཚུལ་ང་ཚོས་ཤེས་བྱུང་། འདི་གར་ཕྱི་དང་ནང་གཉིས་ཀ་གྲང་མོ་ཞེ་དྲག་འདུག། དྲོད་སྐྱེད་འཕྲུལ་འཁོར་ཨ་མ་འདིའི་ལས་ཤུགས་ཉམས་འདུག་པས་གློག་ཐབ་བཏང་ནས་དྲོ་པོ་བསྡད་ཐབས་བྱས་ཀྱང་གཅིག་པ་མ་རེད་འདུག། ནུ་རི་སེ་ལེབ་ནི་ཏར་ཀི་གི་ཡུལ་མི་ཞིག་ཡིན་པ་རེད་འདུག། ཁོང་གིས་གསུངས་རྒྱུར། ལྷག་པར་དུ་གནམ་གཤིས་གྲང་མོ་འདི་འདྲའི་ནང་གནས་སྟངས་འདིས་ང་ཚོའི་འཚོ་བར་གནོད་ལོས་སྐྱེལ། སྤྱིར་བཏང་བེ་ལ་རུ་སི་སོགས་པའི་ས་ཁོངས་བརྒྱུད་དེ་ར་ཤི་ཡ་ནས་ཡུ་རོབ་ཏུ་སོལ་རླངས་མཁོ་སྤྲོད་བྱེད་རྒྱུའི་ལྕགས་མདོང་ཡོད་ཀྱང་། ད་ལྟ་ར་ཤི་ཡས་ཡུ་རོབ་ཏུ་ཕྱིར་གཏོང་སོལ་རླངས་ཀྱི་འབོར་བརྒྱ་ཆ་80་ཙམ་ཡུཀ་རེན་གྱི་ལྕགས་མདོང་བཞི་བརྒྱུད་དེ་སྐྱེལ་གྱི་ཡོད་པ་དང་། ཡུཀ་རེན་གྱི་གཞུང་གཉེར་སོལ་རླངས་ཁེ་ལས་ཁང་ནཱབ་ཐ་གྷེ་སི་དང་། ར་ཤི་ཡའི་གཞུང་གཉེར་སོལ་རླངས་ཀྱི་ཁེ་ལས་ཁང་གྷེ་སི་པྲོམ་བར་སྤྱི་ལོ་1990འི་འགོ་སྟོད་ནས་སོལ་རླངས་ཀྱི་རིན་པ་དང་། ཡུཀ་རེན་གྱི་ས་རྒྱུད་དུ་སོལ་རླངས་བརྒྱུད་འདྲེན་བྱས་པའི་ཁྲལ་གྱི་ཚད་སོགས་དངུལ་གྱི་ཕར་སྤྲོད་ཚུར་སྤྲོད་བར་ཆད་པ་དང་འབྲེལ་འགལ་བ་དུས་ནས་དུས་སུ་རབ་དང་རིམ་པ་བྱུང་ཡོད་པ་རེད་འདུག། ཉེ་དུས་ར་ཤི་ཡས་ཡུཀ་རེན་དུ་འཚོང་བའི་སོལ་རླངས་ཀྱི་རིན་གོང་ཆག་ཡང་མེད་པར་ཡུ་རོབ་དང་གཅིག་མཚུངས་ཀྱི་མི་ཊར་1་གི་གྲུ་བཞི་ཤོག་ཚུགས་ཀྱི་ཚད་ཀྱི་སོལ་རླངས་མང་ཉུང་ལ་ཨ་སྒོར་250་དགོས་པའི་དགོས་འདུན་བཏོན་པར། ཡུཀ་རེན་གྱིས་ཨ་སྒོར་201་སྤྲད་རྒྱུ་ལས་གཞན་མོས་མཐུན་མ་བྱས་པའི་ཁར། ཡུཀ་རེན་གྱི་ས་བརྒྱུད་དེ་ར་ཤི་ཡའི་སོལ་རླངས་ཕྱིར་གཏོང་བྱས་པར་མི་ཊར་1000་གི་རྒྱང་ཐག་ལ་ཨ་སྒོར་1.20་ནས་ཨ་སྒོར་2་སུ་སྤར་རྒྱུ་ཡིན་པ་བཤད་ཡོད་པ་རེད་འདུག། དེ་བཞིན་ར་ཤི་ཡས་ཡུཀ་རེན་གྱིས་ར་ཤི་ཡ་ལ་ཟུག་པའི་བུ་ལོན་རྣམས་འཇལ་དགོས་པའི་དགོས་འདུན་བཏོན་པ་མ་ཟད། ཡུཀ་རེན་གྱིས་ར་ཤི་ཡའི་སོལ་རླངས་རྐུན་མ་བརྒྱབ་ཡོད་པ་སོགས་ཀྱི་ཉེས་འཛུགས་བྱས་ཏེ། གང་ལྟར་རྒྱལ་ཁབ་དེ་གཉིས་བར་འགལ་བ་ཆེ་རུ་སོང་རྗེས་ཡུ་རོབ་ཀྱི་སྤྱི་དམངས་ལ་དཀའ་ཚེགས་བྱུང་འདུག། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཡུཀ་རེན་དང་ར་ཤི་ཡ་གཉིས་སུ་ཡུ་རོབ་ཀྱི་ཡུལ་གྲུ་ཁག་ཏུ་སོལ་རླངས་ཀྱི་མཁོ་སྤྲོད་ཐད་བློས་འགེལ་བྱེད་འོས་པ་དགོས་པའི་དགོས་འདུན་བཏོན་པ་དང་སྦྲགས། ར་ཤི་ཡ་ནས་ཡུཀ་རེན་བརྒྱུད་ནས་སོལ་རླངས་དབོར་བའི་ལྕགས་མདོང་ཁག་སྟེང་བློ་གཟུར་ལ་གནས་པའི་རྒྱལ་སྤྱིའི་ལྟ་རྟོག་པ་ཞིག་བསྐོ་རྒྱུའི་སྐུལ་ལྕག་བྱས་ཡོད་པ་དང་། དེ་ལ་ཕྱོགས་གཉིས་ཀྱི་སྲིད་བློན་ཚོས་མོས་མཐུན་བྱས་ཡོད་པ་ཡུ་རོབ་སྤྱི་ཁྱབ་ཀྱི་སྲིད་འཛིན་ཧོ་སེ་མ་ནུ་ཨེལ་བྷ་སོས་ཡོངས་བསྒྲགས་གནང་འདུག། དེང་སང་རྒྱ་ནག་ཏུ་ཟས་རིགས་ནང་དུ་ཞག་རྩི་ཆེ་བ་དང་མི་མང་པོས་རྐང་འཁོར་ལས་རླངས་འཁོར་ལ་བརྟེན་རྒྱུ་མང་དུ་ཕྱིན་པའི་དབང་གིས་གཟུགས་པོའི་འཕྲོད་བསྟེན་སྡུག་ཏུ་སོང་བའི་རྟགས་མཚན་མངོན་གྱི་ཡོད་པ་རེད་འདུག། དེའི་ཐོག་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། འདི་ཤ་རྒྱགས་དྲགས་པའི་ན་ཚ་ནི་ནུབ་ཕྱོགས་རྒྱལ་ཁབ་ཏུ་རྒྱུན་པར་མཐོང་བ་ཞིག་ཡིན་ན་ཡང་། ཧི་ཡི་ཧྥན་གྱིས་ཤར་ཕྱོགས་ཀྱི་གསོ་རིག་བཀོལ་ནས་ན་ཚ་དེ་བཅོས་ཐབས་བྱེད་ཀྱི་ཡོད། བཙག་བུའི་གསོ་ཐབས་སམ་སྐམ་ཁབ་ཀྱིས་གཟུགས་པོའི་ནང་གི་སྟོབས་ཤུགས་འཁོར་སྐྱོད་བྱེད་ལམ་གཙང་མ་བཟོ་བ་རེད་ཟེར། ལག་རྩལ་འདི་ཡིས་ད་རུང་བཟའ་བཏུང་ལ་འདོད་རྔམ་བྱེད་པ་དེ་སེལ་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད། ཧི་ཡི་ཧྥན་ནི་ཟླ་བ་གཉིས་ཀྱི་སྔོན་ལ་ལུས་ཤ་བཤང་སའི་སྒོ་བསྟེན་ཁང་འདི་རུ་སླེབས་པའི་སྐབས་སུ། ལྗིད་ཚད་ལ་སྤྱི་རྒྱ་157་ཡོད། ཁོང་ནི་སློབ་གྲྭ་ཆེན་མོར་འགྲིམ་པའི་སྐབས་སུ་བཟའ་བཏུང་ལ་བག་མེད་ཀྱི་ལོངས་སྤྱོད་བྱས་མཐར། ལུས་ཤ་རྒྱགས་ནས་རྒྱགས་སུ་ཕྱིན་པ་དང་། ད་ལྟ་སློབ་མཐར་ཕྱིན་པའི་ལུས་ཤ་བཤང་རྒྱུའི་དམ་བཅའ་བཞག་ཡོད། 可能就是朋友之间开玩笑的时候。 ངའི་གྲོགས་པོ་རྣམས་ཀྱིས་མཚམས་མཚམས་ལ་ང་རང་རྒྱགས་དྲགས་པ་རེད་ཅེས་ཀུ་རེ་རྩེ་གི་འདུག། དེ་ལྟར་ལས་ཀ་འཚོལ་རྒྱུ་ཁག་པོ་ཡིན་པ་དང་། ངའི་བདེ་ཐང་ལའང་ཡག་པོ་མེད། རྒྱ་ནག་ཏུ་མི་ས་ཡ་དང་250་ཐམ་པ་སྟེ། མི་ལྔ་གི་ནང་གཅིག་ལ་ལུས་ཤ་རྒྱགས་དྲགས་པའམ་ཚོན་པོ་གི་ན་ཚ་ཡོད། དེ་ནི་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་སྐབས་འདིར་ཞོར་དུ་བྱུང་བའི་ན་ཚ་ཞིག་ཡིན་ལ། མི་མང་པོ་ཞིག་གི་འཚོ་བ་ལ་གནོད་པ་ཕོག་ཡོད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་རྒྱ་ནག་གི་སྐུ་ཚབ། Doctor Hans Trodderson གྱིས། With unhealthy diet and less physical བདེ་ཐང་མིན་པའི་བཟའ་བཏུང་དང་གཟུགས་པོ་འགུལ་སྐྱོད་ཉུང་དྲགས་པ་ལ་བརྟེན་ནས་རྒྱ་ནག་ཏུ་ལུས་ཤ་རྒྱགས་དྲགས་པའི་མི་འདི་འདྲ་མང་པོ་ཞིག་བྱུང་བ་རེད། ཨེ་མིན་ལི་ཤ་ཤང་སའི་སྒོ་བསྟེན་ཁང་གི་ལས་བྱེད་རྣམས་ཀྱིས་ལུས་རྩལ་སྦྱོང་བ་དང་བཟའ་བཏུང་གཉིས་ཀ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ཁོ་ཚོས་ཧི་ཡི་ཧྥན་ལ་ཞག་ཚིལ་ཆེ་བའི་བཟའ་བཏུང་ཉུང་དུ་བསྟེན་ནས་བཟའ་བཏུང་ཉུང་འཕྲི་བྱེད་དུ་འཇུག་གི་ཡོད། ང་དང་ཐོག་འདིར་སླེབས་པའི་སྐབས་གྲོད་ཁོག་ལྟོགས་པ་བྱུང་། ཡིན་ནའང་བདུན་ཕྲག་འགའ་ཤས་ཀྱི་རྗེས་སུ་གོམས་སོང་། ངས་རང་གི་མ་འོངས་མདུན་ལམ་ལ་རེ་ལྟོས་ཆེན་པོ་བྱས་ནས་ལུས་ཤ་སྦྱང་དུ་འཇུག་རྒྱུའི་དམ་བཅའ་བཞག་ནས་བཟའ་བཏུང་གི་ཚད་དེ་སྔོན་ལས་ཉུང་འཕྲི་བྱས་ཡོད། གཅིན་པ་མངར་འགྱུར་གྱི་ན་ཚ་དང་ཁྲག་ཤེད་མཐོ་བའི་ནད་པ་ཇེ་མང་དུ་འགྲོ་བཞིན་པའི་སྒང་འདིར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འཚོ་བ་སྐྱེལ་སྟངས་དང་འབྲེལ་བའི་ན་ཚ་འདི་རིགས་ནི་རྒྱལ་ཁབ་ཀྱི་འཕྲོད་བསྟེན་མ་ལག་གི་ཉེན་ཁ་ཞིག་རེད་ཟེར། རྒྱ་ནག་གི་འཕྲོད་བསྟེན་ལས་བྱེད་རྣམས་ཀྱིས་མང་ཚོགས་ལ་ཧི་ཡི་ཧྥན་ནང་བཞིན་ལུས་ཤ་བཤང་དགོས་པའི་འབོད་སྐུལ་རྒྱག་གི་ཡོད། གལ་ཏེ་ལུས་ཤ་བཤང་མ་ཐུབ་ཚེ་མི་ས་ཡ་མང་པོར་ཡུན་རིང་བོར་སྨན་བཅོས་བྱེད་དགོས་པའི་ན་ཚ་འབྱུང་ངེས་ཡིན་པ་དང་། རྒྱ་ནག་ལ་ཨ་སྒོར་དུང་ཕྱུར་མང་པོ་འགྲོ་གྲོན་འཕར་མ་བྱུང་སྟེ། རྒྱལ་ཁབ་དཔལ་འབྱོར་འཕེལ་རྒྱས་ལ་ཤུགས་རྐྱེན་ཐེབས་རྒྱུ་རེད་ཅེས་སྔོན་དཔག་བྱེད་བཞིན་ཡོད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་རྒྱང་སྲིང་ཁག་གསན་པར་བཀའ་དྲིན་ཆེ། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་ད་རིང་གི་ཀུན་གླེང་ལས་རིམ་ངོ་སྤྲོད་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། ཞུ་བདེ་འཇགས་གོ།